快到了。是不是那个不就是吗？ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་ཡིན་པའི་རེ་བ་བྱེད་ཀྱི་ཡོད། ད་ཡང་ད་རིང་ང་ཚོ་ལ་ཡང་གཅིག་ལ་འགྲོ་བསྡད་ཡོད་ལ། ད་སྤུ་གུ་གི་གུང་སེང་རྫོགས་རན་གྱི་ཡོད་དུས་ཙམ་པ་ལ་ཨ་ནི་གུང་སེང་ཉི་མ་བརྒྱད་རེ་གཅིག་ཚང་མ་ནང་ལ་འཛུལ། ཨ་ནི་ནང་ལས་ཞུ་ཞུ་འོན་ཏེ་ནང་ལས་བྲིས་ཕྱིན་བསྡད་དུས་ཨ་ནི་གུང་སེང་ག་འདྲ་རྫོགས་མ་རྫོགས་ཧ་མ་གོ་ཞོ། འོན་ཏེ་ནི་ཕྱིན་ད་ད་རིང་གཟའ་ཉི་མ་ཡིན་དུས་ཨ་ནི་ད་ང་ཚོ་ཚང་མ་ཡང་དེ་འགྲམ་ཆུ་རྒྱག་ས་ཞུ་རེད། འོན་ཏེ་ལ་འགྲོ་ཡ་ཡིན། ཨ་ནི་སྤུ་གུ་ཡི་གེ་སྦྱང་སྡོད་སྐབས་སུ་ཨ་ནི་ཡི་གེ་རང་སྦྱང་བཅུག་ཨ་ནི་དམིགས་བསལ་གྱི་བརྙན་ཐུང་བཟོ་ཡ་མི་འདུག་ལ། ད་ད་རིང་གུང་སེང་བཟོ་འགྲོ་ཡོད་དུས་ཨ་ནི་ད་འགྲོ་ཡ་རེད་ཆེ། དོ་དེ་ལག་པ་ལ་རྩ་དེ་ཁྱི། རྩ་དེ་ཁྱི་ན་ཡོད་ད་དེར་ད། ད་ལྟ་ཆུ་ཚོད་11་དང་ཕྱེད་ཀ་རེད་ཤག་ཨ་ནི་ཉུང་ཁ་ལག་ཟ། ཨ་ནི་གུང་སེང་བཏང་དུས་གུང་སེང་བཏང་། ཡི་གེ་སྦྱང་དུས་ཡི་གེ་སྦྱང་། ཨ་འདི་བྱས་ནས་ད་ང་ཚོ་འགྲོ་ཡ་ཡིན་ཏེ། སྡིག་ལགས། ཨ་ཅེ་པ་ཚང་། བྱང་ཆུབ་ལགས། ཨ་ནི་ག་བ་དང་ལྷུན་གྲུབ་སྦག་སྦག་བཏང་ཡོད་རེད། ཨ་ནི་ང་ཚོ་དེ་ཆོན་པ་རྒྱབ་མི་འདྲ་མི་འདུག་ཡ་ཡ། ཨ་ནི་གཟིགས་གཟིགས་གནང་རོགས་ཚང་མ་ལོ། ཞོགས་ཀས་བྱེ་ཐང་གི་འགྲམ་ཉེ་གི་བྱེ་ཐང་གི་ལམ་ཁ་སྒང་ལ་ཨ་ཕས་གཞས་ཅིག་བཏང་དུས་བུ་མོ་དེ་མཉམ་དུ་བཏང་གི། ཨོ་ད་ང་ཚོ་ད་ལྟ་ཆུ་རྒྱག་ས་དེ་རི་ཝར་བིའུ་རི་ཛོཊ་རེད། འདི་ལ་ཨེན་ཊྲེན་སི་འགྲོ་ག་ཡང་སྤྲད་ཡོད་མ་རེད། ཨ་ནི་ཆུ་རྒྱག་མི་གཅིག་ལ་སྒོར་མོ་150་རེད། ཆུ་ཚོད་1་རེད། ཨ་ནི་ཉི་མ་ཉིན་གང་རྒྱག་ན་ཨ་ནི་སྒོར་མོ་350་རེད། ཨ་ནི་དེ་ལ་ཕྱི་ལོགས་ཁ་ལག་བཏང་གི་ཡོད་མ་རེད། ཨ་ནི་ནང་ལོགས་ལ་ཡིན་ནའི་ཁ་ལག་དཔེ་ཞིམ་པོ་ཡོད་རེད། སྡོད་ས་དང་དེ་ཡང་ལྷོད་ལྷོད་བྱས། ནང་མི་མཉམ་དུ་འགྲོ་ཡ་ཏག་ཏག་རེད། ཨོ་ཨ་ནི་དུས་རྒྱུན་ང་ཚོ་བསྡད་ས་ཞུར་ཤིང་སྡོང་བ་ལ་འོང་དེ་སྟོང་པ་ཡིན་ངེས་ཅིག་ད་འགྲོ་ཡི། ག་ལེ་ག་ལེ་ཤེས་ཀྱི་ངེད་ཀྱི་ཆེད་མེད་ཐབས་ཤེས་ཡང་སེ་ཡང་སེ་བྱས་ནས་མི་ཚེ་འདི་ལྟད་མོ་ཅིག་རེད་དོ། ཡོ་ལོ་ཏྲེན་ནི་ཟེར་ད་ངེད་ཀྱི། ཨོ་སི་ནེག་སི་ལ་སོ། Cheers, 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 cheers. ཉོ་གནང་གོ། ཧ་ཐོབ། 50་ག་ལ་ནེག་སི་བོར་དེ་ཡོད། བི་ལོ་རེན་ངེལ་གཏོང་བྱ་འཇུ། ད་ང་ཚོ་ཆུ་རྒྱག་འགྲོ་ཡི། ཨ་ནི་ཆུ་རྒྱག་ས་ནས་ང་ཚོ་དེ་འདི་གསར་པ་བཟོས་འདུག་ཨ། འདི་ཨེ་སི་ཡོད་རྒྱུ་རེད་ཤག་ད་ང་ཚོ་འདི་ནང་ཤིཕ་བྱས་པ། གནམ་ད་བསིལ་པོ་འདུག་ར་ཡ། རྒྱ་གར་དེ་ལ་དེ་ ང་ཚོ་དེ་ཟུར་དེ་བསྡད་དེ། དེ་ལ་བསྡད་ཡིན་པ། དེ་སིའུ་ཞུ་ཞུ་དེ། ཁ་ལག་དེ་ཟ་ཨ་ནི་དེ་དེ་ཉིན་གུང་རྒྱབ། དེ་དེ་ཁོ་ཚོ་ཕེབས་དེ་དང་། ནང་ལོགས་ཡོང་ན་འགྲིག་ཤག་ངའི་ཊེ་བལ་དེ་ཟུར་ལ་སྐྱེའོ། གོང་ཁེའུ་ལ་སྦྱང་རྒྱུ་དེ་ཡིན་སམ་གོ་ཏོ། གོ་གོ་གོ་ཤོ་དིམ་ཅུ་ཅོ། དིམ་ཅུ་དིམ་ཅུ། ད་པུ་དེ་ཚང་མ་དེ། དེ་ལ་སྒོར་མོ་50་ཅན་སྦྱང་རྒྱུ་རེད། ད་སྒོར་མོ་50་ཅན་སྦྱང་རྒྱུ་དེ། ཨ་དེ། སྐྱེ་བ་པོ་ཏིང་གང་བག་ལེབ་ཀྱི་ཆེད། ཁྲོམ་གྱི་ལམ་ཀ་གི་ནས་ཐག་པ་དེ་མགོ་ལ་བཏགས་བྱས། རི་དེ་སྐོར་ར་རྒྱག་བྱས་སྲིད། མ་ཟད་རྨོ་མོ་ལ་གླིང་སྐོར། ཀྱེ་རི་ན་ཕོན་གཅིག་མ་ཞིག་མེད་ད། གོམས་གཤིས་ཅན་གོམས་གཤིས་ཅན་འདུག་ད། ཕོན་ཆུ་ན་ཕོན་ཆུ་ན་ཟེར་ན་གོམས་གཤིས་ཅན་འདུག་ད། ཡ་ཅིས། ཅི་ད། ཨོ་ཕེན་ཊ་སི་པག་ལི་བསམ་པ་ཕེན་ཊ་སི་པག་པ་ད་རེད། སུ་ཞེ་ན་ལ་ཀུ་ཅོ་སུ་མོ། ཨ་ནི་ཅི་ལི་པོ་ཊེ་ཊོ་ར་མ་ཤ་རུམ་ད་ཚང་མ་ཆུ་ནང་བཏང་ས་ལ་ཀུ་ཅོ་སུ་མོ། ཨ་མ་མ་ལ་འདི། ཨ་མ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 ་སྨྱོན་པ་རེད་ཆེ་ད་བ་དེ་འདི་ལེན་ད། ད་ཐོབ་ཀྱི་འདི་ཐོབ་ཐོབ། ཡ། ང་རེད། ཡ་ཨ་མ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 ། ཨ་མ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 ་དང་མོ་བར་དོ། ཨ་མ་མ་མ་པེ་ཤོ། ཨ་མ་རེད་ཧོ། ཨེ་150། ཡ། ད་བཅོན་པ། བཅོན་པ་ད་ལྟ་སྤོ་ཡི་རེད། བྱང་ཆུབ་སྤོ། ཨེ་དེ་བི་རུ་སྐྱོ་དེ་སེ་སྒོར་མོ་200་ཆད་དོ། སྒོར་མོ་200་ཆད་ད་ཡོད་ཅེ་ལྟ་མོ་དེ་ཁྱི་འགྲོ་ད། ཡ་ཡ་ཡ་ཅི་ཅང་། ཨེ་ག་བག་པ། ཡ་བི་རུ་རྒྱལ་རེད་ཤ། ཡ་བི་རུ་རྒྱལ་རེད་བཅོན་པ་ག་ནི་ག། ལ་ག་ད། ད་ལབ་ད་ཁ་ལ་མེད་ནས་མེད་ད་གྲོ་རྒྱག་སང་ནི། ཁ་ལ་མེད་ནས་མེད། ཏན་དུ་རི་ལ་ཨོ་གཉིས་མ་འདོན་མར་ད་ཅའོ། ཁ་ལ་ལས་མིན་འགྲོ་ཏོ་ད་ཨོ་གསུམ་འདོང་འདུག་ལ་སི་ད་ལབ། ཨ་ཡོ། ཨོ་ཡ་ལིན་འགྲོ། ཨོ་ཞེ་ལ་ཉོ་ན་ངོ་། ཁ་ཆེ་འགྲོ་ཁ་ཆེ་ཁ་ཆེ་དེ་ཚོ། དཀྱིལ་ལ་བཞག་ཨ་ནི་སོ་སོ་ལུག་ཅིག་ཡ་ནང་མི་ཚང་མ་མཉམ་བསྡད་ནས་ཟོས་ཡ་ཡ། ཨ་ས་ག་ཟླ་བ་གུང་སེང་ཞུ་ཡི་ད་སྤུ་དེ་གའི་ཤ་དགོས་ཡོད་ས་དེ། ཤ་མེད་ཆོས་ཉིད་ཡོད་རེད། ང་ཚོ་དབྱར་ཁ་གི་གུང་སེང་རེད། དབྱར་ཁ་གི་གླིང་ག་དབྱར་ཁ་གླིང་ག་དེ་ག་རེད། རའི་ཏ་བག་ལེབ། མཉམ་དུ་བྱུང་མྱོང་མེད་པའི་མི་ཚེ་ལོ་རྒྱུས་སྙན་པོ་ཅིག་བྲིས་དགོས། ཨོ་ད་ང་ཚོ་དེ་ཚ་སོ་རྩེད་མོ་རྩེ་ཚ་ཡི་ད་ཁོ་རང་གཉིས་ལོ་སྤྲད་ག་ལེ་ག་ལེ་བཏང་ལ། ཡ་ཡ་ཨ་ནི། ད་ད་རེས་གཟའ་ཉི་མ་གླིང་ག་དེ་འདུག་བྱས་ནས་གྲུབ་རེད། ཨ་ནི་ནང་མི་མཉམ་དུ་ལྷོད་ལྷོད་བྱས་ནས་དུས་ཚོད་བཏང་ཡ་བྱུང་སོང་། ད་ཁོང་ཚོ་ཉི་མ་གཉིས་མ་གཏོགས་ལྷག་ཡོད་མ་རེད། ཨ་ནི། ཏ་རིག་11་ལ་འབྱོར་ཐོ་རོ། ང་ཚོ་ཏ་རིག་10་ལ་ཉི་མ་གཅིག་སྔོན་ལ་འགྲོ་ཡ་ཡིན། འོ་འདུག་སེ་ཨ་ནི་འོ་འདི་ཐོག་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་ལེན་ཡོད་ར། ཨ་ནི་ཚང་མ་ལོ་ཐ་མ་བར་དུ་གཟིགས་པ་ལ་ཐུགས་རྗེ་ཆེ་གནང་། ཡ་ཡ་ཨ་ནི། དེ་མེ་ཏོག་ཡོད་སྙིང་རྗེ་མོ་ད། དེ་བ་རི་སོ་བའི་ས་ཆུ་ཆུ། ཨ་ཅག་དང་ཁོང་ཚོ་འདི་མེ་ཏོག་བཀྲུང་འདི་མེ་ཏོག་ག་བཏབ་ཏོ། ཐུགས་རྗེ་ཆེ། ཞིམ་པོ་ཞེ་པོ་བྱུང་། སྐྱིད་པོ་ཞེ་པོ་བྱུང་སོང་། ད་མ་རྒྱབ་ལོག་ད་ག་འདྲ་སུས་བཏང་ཡོང་གི་འདུག་ལག་པ་ཡག་པོ་འདུག་ཨ་ཅག་ང་ཚོ་དེ་དུས་ཚོད་ཤེར་ཏེ། ད་ལབ། ཤེར་ད། པིན་ད་པིན་མར་ཤ། མར་ཤ། ང་ཏྲ་ང་ཏྲ་ཏིས།